ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བསྡད་པ་གཅིག་ཅི་རེད་ཟེར་བསམ་པ་ད། ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་གསང་བའི་གི་གནད་དོན། ད་དེ་འདྲ་ཅིག་ཕྱི་ལ་གྱར་ཡོད་ཚུལ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་13་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་གསང་བའི་གི་གནད་དོན་དེ་འདྲ་ཕྱི་ལ་ད་བསྒྲགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་གི་སྐོར་སུ་གི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་གི་འཛམ་གླིང་གི་རྒྱལ་ཁབ་མང་པོ་ནང་ལོགས་ལ་ད་དམིགས་བསལ་གྱི་ཁོ་རང་ཚོ་གི་རོགས་སྐྱོར་བྱེད་རྒྱུ་ཅིག་ཡོད་རེད་པ། ཕན་ཌི་ལབ་ཡ་ད། མ་རྩ་དེ་འདྲ་གཏོང་ནས་དེ་ནས་རོགས་སྐྱོར་བྱེད་རྒྱུ་གི་ལས་གཞི་དང་འབྲེལ་བའི་གི་ད་གང་ལྟར་དེ་འདྲ་དང་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཨ་ནི་ཅིག་རང་བཞིན་གྱི་ཌོ་ནལ་ཊམ་ཕ་གི་སྲིད་གཞུང་དང་འབྲེལ་བ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེའི་གསང་བ་ཕྱི་ལ་སྟོན་མཁན་དེ་སུ་རེད་ཟེར་ཡོང་དུས་ཙམ་པ། གསང་བ་ཕྱི་ལ་སྟོན་མཁན་དེ་ད་ཉེ་ཆར་རང་ནས་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་གསང་བའི་ལས་ཁུངས་ཀྱི་ད་གཙོ་འཛིན་ཡང་ན་ངེས་སྟོན་པ་དེ་རྩ་དགོངས་ཞུས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མོ་རང་གི་མིང་ལ་ཐུ་སི་ག་བཱ་ཌི་ལབ་ནས་དེ་འདྲ་ལབ་ཀྱི་རེད། མོ་རྩ་དགོངས་ཞུ་དགོས་རྒྱུ་དེ་གཙོ་བོ་རྒྱུ་མཚན་དེ་མོ་རང་གི་ཁྱོ་ག་དེ་ལ་ཨ་ནི་གི་ནད་ངན་པ་སྐྲན་ནད་ངན་པ་ཕོག་ནས་རྒྱུ་མཚན་བརྟེན་ནས་ཨ་ནི་དགོངས་པ་ཞུས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་གླེང་སློང་བྱུང་རྒྱུ་དེ་རྒྱུ་མཚན་དེ་ཙམ་མ་ཡིན་པ་རྒྱབ་ལོགས་ལ་མང་པོ་ཡོད་ཚུལ་གང་ལྟར་དེ་འདྲ་སྐད་ཆ་བཤད་ནས་ད་མདོར་བསྡུས་པ་ཡིན་ན་མོ་རང་ཨ་ནི་གི་ལས་གནས་དེ་ནས་རྩ་དགོངས་ཞུས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་མོ་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གི་གསང་བའི་དེ་ཡོངས་གྲགས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་གནད་དོན་དེ་ག་རེ་རེད་ཟེར་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་ད་འཛམ་གླིང་ནང་རྒྱལ་ཁབ་མང་པོ་ལ་རོགས་སྐྱོར་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཨ་ནི་ད་ལྟ་མོ་གི་བཤད་སྲོལ་བྱས་པ་ཡིན་ན་གཙོ་བོ་དེ་ཇོ་བྷའི་ཌེན་གི་སྐོར་སུ་ལ་ད་ཅི་ཟེར་གི་རེད་པ། ཅིག་དམིགས་བསལ་གྱི་ད་རོགས་སྐྱོར་བྱེད་རྒྱུ་གི་རོགས་སྐྱོར་ཧ་ཅང་གི་ཆེན་པོ་བྱེད་རྒྱུ་གི་གནད་དོན་ཅིག་ཡིན་ཚུལ་དེ་དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་གཙོ་བོ་དེ་ད་ང་ཚོ་གི་རྫས་འགྱུར་བརྟག་དཔྱད་ཁང་ཟེར་ཡ་ཡོད་རེད་པ། ལེ་བོ་རེ་ཊོ་རི་ལབ་ཡ་ད་དེ་ཡིན་པ། དེ་ནང་ལོགས་ནས་གཙོ་བོ་དེ་ནི་བྷ་ཡོ་ལོ་ཇི་ཀལ་ཟེར་ནས་ང་ཚོ་སྐྱེ་དངོས་དང་འབྲེལ་བའི་གི་ཨ་ནི་ཅིག་བརྟག་དཔྱད་བྱེད་ས་ཁང་ཟེར་གི་རེད་པ། བརྟག་དཔྱད་ཁང་། ཚན་རིག་གི་བརྟག་དཔྱད་ཁང་ཟེར་ནས་ད་སློབ་གྲྭ་ནང་ལོགས་ལ་དེ་འདྲའི་ཅི་ཟེར་གི་རེད་པ། ཅིག་ང་ཚོ་ད་རྣམ་གཞག་དང་ཨ་ནི་ལག་བསྟར་ཟེར་ཡ་ཡོད་རེད་པ། ཐེ་ཨོ་རི་དང་པེ་རེག་ཊི་ཀལ་ལབ་ནས་དེ་འདྲའི་བསྟན་ཡོང་དུས་ཨ་ནི་ལག་བསྟར་དེ་ག་དངོས་སུ་འགྲོ་དུས་ཙམ་པ་ཚན་རིག་གི་ཨ་ནི་བརྟག་དཔྱད་ཁང་ནང་འགྲོ་ནས་ད་ཅི་ཟེར་གི་རེད་པ། ཅིག་དངོས་སུ་ཨ་ནི་ཅིག་དེང་རབས་ཀྱི་འཕྲུལ་ཆས་དེ་ཚོ་བེད་སྤྱོད་གཏོང་ནས་བརྟག་དཔྱད་བྱེད་རྒྱུ་གི་དེ་འདྲ་གི་ད་ཅི་ཟེར་གི་རེད་པ། ལས་ཁུངས་ཟེར་ན་རེད། ཡང་ན་དེ་འདྲ་ཡོད་དེ་ལས་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ད་ཁོ་རང་ཚོ་གི་ལས་ཀ་དེ་གི་ད་གཙོ་བོ་མ་རྩ་གཏོང་ས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡིན་བསྡད་པ། དེ་དེ་འདྲ་གི་རིགས་འདྲ་ཡིན་ན་གཙོ་བོ་ག་ཚོད་འདུག་ཟེར་དུས་ཙམ་པ་རིགས་ཟེར་རྒྱུ་མི་འདུག་ད་དེ་འདྲ་གི་གྲངས་ཀ་གི་ཐོག་ནས་བཤད་ན་གྲངས་ཀ་120་ཙམ་ཡོད་པ་ཟེར་གི་རེད་པ། Biological Laboratory ལབ་ཡ་དེ་འདྲའི་མང་པོ་ཡོད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་འཛམ་གླིང་གི་རྒྱལ་ཁབ་ག་ཚོད་འདུག་ཟེར་ཙང་འཛམ་གླིང་གི་རྒྱལ་ཁབ་30་ཐམ་པ་ནང་ཡོད་པ་བཤད་གི་འདུག་དེ་ཚོ་མང་ཆེ་བ་འདྲ་ཅིག་དེ་ཡུ་ཁུ་རེན་ནང་ལོགས་ཡོད་པ་བཤད་གི་འདུག་ཡུ་ཁུ་རེན་ནང་ལོགས་ཆ་མཚོན་པ་ཡིན་ན་དེ་འདྲ་གི་རིགས་རྫས་འགྱུར་བརྟག་དཔྱད་ཁང་ཟེར་ན་རེད། ཡང་ན་ཚན་རིག་བརྟག་དཔྱད་ཁང་ཟེར་ན་རེད། དེ་འདྲ་གི་རིགས་ཅི་ཟེར་གི་རེད། མི་འདྲ་བ་ཟེར་ན་རེད། ཡང་ན་ཁོ་རང་ཚོ་བཙུགས་རྒྱག་འཇོག་དེ་འདྲ་40་ཙམ་ཡོད་པ་བཤད་གི་འདུག་དེ་ནས་ཡུ་ཁུ་རེན་གྱི་རྒྱལ་ས་གཙོས་པའི་གི་ཨོ་དེ་ས་ལབ་ཡ་འདྲ་དང་ཁི་རི་མི་ཡ་ཟེར་ནས་དེ་འདྲ་གི་ས་ཆ་དེ་འདྲ་མང་པོ་ནང་ལོགས་ལ་དེ་འདྲའི་གི་གྲངས་ཀ་མང་པོ་བཙུགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་རྫས་འགྱུར་བརྟག་དཔྱད་ཁང་དེ་ཚོ་ལ་དེ་ནས་མ་རྩ་གཏོང་རྒྱུ་དེ་ནི་གསང་བ་ཕྱིར་གྱར་རྒྱུ་བྱས་ཡོད་རེད། དེ་རྒྱབ་ལོགས་བྱས་ཡོད་རེད་ཟེར་ཙམ་པ་ད་འཇིགས་སུ་རུང་བའི་གི་གནད་དོན་ཅིག་མོ་རང་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ག་རེ་རེད་འདུག་ཟེར་དུས་ཙམ་པ་དེ་ཧ་ཅང་གི་ཉེན་ཚབས་ཆེ་བའི་གི་ནད་ཡམས་ཟེར་གྱི་རེད་པ། ད་དབྱིན་ཇི་ནང་ལབ་དུས་ཙམ་པ་པེ་ཐོ་ཇེན་སི་ལབ་འདུག་པ། ནད་ཡམས་ཀྱི་རིགས་འདྲ་མི་འདྲ་ཧ་ཅང་གི་ནད་གཞི་ཚབས་ཆེན། ད་དཔེ་འདྲ་ཆ་བཞག་ན་ཨེན་ཐ་རེག་སི་ལབ་ཡ་འདྲ་དང་ཊི་བི་ལབ་ནས་ང་ཚོ་ནམ་རྒྱུན་ཤུགས་ཆེན་པོ་ན་དེ། དེ་བཞིན་གྱི་ཨ་ནི་ཅིག་ཨ་ཧྥི་རི་ཀ་སི་ཝའིན་ཕི་ཝར་ལབ་ཡ་འདྲ་དང་། དེ་བཞིན་གྱི་ཨེ་བོ་ལ་ལབ་ཡ་ད་ནད་ཡམས་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་འཛམ་གླིང་ནང་ལ་ད་ཅི་ཟེར་གི་རེད། ངན་པ་དང་ཤུགས་ཆེན་པོ། ད་དེ་འདྲའི་རེད་འདུག་དེ་ཚོ་གི་རིགས་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ཅི་ཟེར་གི་རེད། ཚན་རིག་བརྟག་དཔྱད་ཁང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་བསྡད་པ། དེ་ཡིན་ཙམ་པ་ཚན་རིག་བརྟག་དཔྱད་ཁང་དེ་ཚོ་ནང་ལོགས་ནས་ཅི་ཟེར་གི་རེད། འཛམ་གླིང་ནང་ལོགས་ནད་གཞི་མང་པོ་ཅིག་བཟོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་ཡོད་རེད། ད་དེ་ཚོ་ནང་ལོགས་རྫས་ཕར་ཚུར་འདྲ་མི་འདྲ་བཟོ་རྒྱུ། དེ་ནས་འགའ་རེ་གི་ཚན་རིག་པ་འགའ་རེ་གི་ཆེད་དུ་ནད་ཡམས་དེ་འདྲ་བཟོ་ནས་འཛམ་བུ་གླིང་ལ་ཧ་ཅང་གི་དོ་ཕོག་ཆེན་པོ་བཟོ་རྒྱུ་རེད། དེ་ནས་འགའ་རེ་གི་ཡིན་ན་རྩེད་མོ་རྩེ་ས་གང་དང་དེ་འདྲ་གི་སེམས་ཅན་མང་པོ་ཚེ་སྲོག་བཅད་ནས། དེ་ནས་དེ་ཚོ་གི་ཨ་ནི་ཅིག་རིགས་དེ་ཚོ་ནང་ལོགས་ནས་ད་ཕྲ་ཕུང་དེ་ཚོ་ཁོ་རང་ཚོ་གི་བརྟག་དཔྱད་བྱས་ནས་ཅིག་འདྲ་མི་འདྲ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་ནད་ཡམས་དེ་འདྲ་བཟོ་རྒྱུ། ད་གང་ལྟར་དེ་འདྲ་གི་ཧ་ལས་པ་གི་ཉེན་ཁ་ཆེན་པོ་དེ་འགའ་རེ་གི་ནི་བཟོ་བཟོ་མ་བྱས་པ་བྱས། དེ་ནི་རྫས་འགྱུར་བརྟག་དཔྱད་ཁང་ནས་ཨ་ནི་བར་དུ་ནས་དེ་ནད་གཞི་དེ་འདྲ་ཤོབ་ནས། ད་འཛམ་གླིང་ནང་ཁྱབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཤུགས་ཆེན་པོ་སྤྲང་བོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲ་གི་རིགས་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཨ་ནི་ཅིག་ལས་ཀ་བྱེད་ས་ལ་མ་རྩ་གཏོང་གི་ཡོད་པ། དེ་ཡིན་ཙང་པ་ད་དེ་ཚོ་གི་རིགས་འདྲ་ཡིན་ན་ཡག་ག་དང་མ་ཡིན་པ་སྡུག་ག་གི་ཆ་ནས་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་བཟོ་རྒྱུ་དེ་ཨ་ནི་ཅིག་མང་པོ་བཟོ་རྒྱུ་དེ་འདྲ་ཡིན་ན་དེ་ཚོ་གི་བརྒྱུད་རིམ་གི་ཁྲོད་ནས་ཨ་ནི་ཅིག་འགྲོ་སོང་ཕར་གཏོང་བ་དེ་བཞིན་གི་ཨ་ནི་ཅིག་དེ་ཚོ་གི་ཆི་ཟེར་དགོས་ཀྱི་ད་མ་ཐོན་སྐྱེད་བྱས་པ་དེ་ཚོ་གི་ཡིན་ན་ཡོང་ཁུངས་ཆེན་པོ་ཡོད་བསྡད་པའི་གི་ད་གང་ལྟར་ཚོང་ལས་དང་འབྲེལ་བའི་གི་དེ་ནི་ནད་གཞི་བཟོ་རྒྱུ་དང་གང་ལྟར་དེ་འདྲ་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལས་གཞན་པ་ག་རེ་རེད་ཟེར་དུས་ཙམ་པ་ད་ནད་གཞི་དེ་ཚོ་ཡིན་ན་དེ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གོད་ཆག་ཆེ་བའི་གི་ད་དམིགས་བསལ་གི་ནད་གཞི་ལྗིད་མོ་གི་རིགས་ཟེར་གྱི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ་དེ་འདྲ་གི་བཤད་བསྡད་གི་འདུག་ད་catastrophic global issue ཟེར་གྱི་རེད་བ། ད་འཛམ་བུ་གླིང་སྤྱི་ཡོངས་ལ་གོད་ཆག་ཐེབས་ངེས་པའི་གི་ནད་ཡམས་ཀྱི་རིགས། ད་དེ་ཚོ་དང་འབྲེལ་བའི་གི་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་དུས་དེ་ཚོ་མི་འགྲོ་སོང་གཏོང་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་རྒྱལ་ཁབ་སུ་འདྲ་ཡིན་ན་གཙོ་བོ་དེ་མི་མང་ཚ་ནས་ཡ་ད་ཁྲལ་བསྡུ་རྒྱུ་དང་དེ་འདྲ་གི་ཐོག་ནས་འགྲོ་སོང་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་ད་དེ་ཚོ་རང་བཞིན་གྱི་ལོག་ཤོས་ཆགས་འགྲོ་གི་ཡོད་པའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་ཚུལ་དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་མོ་རང་གིས་བཤད་རྒྱུ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་དེ་འདྲ་གི་ཉེན་ཁ་སྤྲང་མོ་གཅིག་རེད་འོང་དུས་དེ་ཚོ་བརྟག་དཔྱད་བྱེད་རྒྱུ་དེ་ཚོ་བརྟག་དཔྱད་ཁང་དེ་ཚོ་ལ་ཨ་ནི་མ་རྩ་གཏོང་ནས་དེ་འདྲ་གི་ལས་ཀ་ལས་འོང་དུས་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་པའི་གི་རྒྱུ་མཚན་བརྟེན་ནས་ཕྱི་ལོ་2025ཕྱི་ཟླ་5པའི་གི་ཚེས་པ་25ཉིན་མོ་དེ་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨ་ནི་ཅིག་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་གིས་ད་ཆི་ཟེར་དགོས་གོ་ཅིག་འདི་ཚོ་རིགས་དེ་ལས་མ་རྩ་བཙུགས་རྒྱུ་ཟེར་ཡ་ཅིག་རོ། མ་རྩ་ད་ཁོ་རང་ཚོ་གི་རོགས་སྐྱོར་བྱེད་རྒྱུ། དེ་ཚོ་ཚང་མ་མེད་པ་བཟོས་པའི་གི་དེ་འདྲའི་གི་ཁོ་བཀའ་ཁྱབ་གཏོང་ཡོད་རེད་ཟེར། ད་ཡོངས་གྲགས་ཐོག་ནས་ཁོ་བཀའ་ཁྱབ་གཏོང་རྒྱུ་དེ་ལ་executive order ལབ་བསྡད་གི་རེད་མེད། དེ་order གི་མིང་ལ་gain of function research ལབ་ནས་གང་ལྟར་དེ་ཚོ་ཉམས་ཞིབ་བྱེད་ཡ་དང་འབྲེལ་བའི་གི་ཨ་ནི་མ་རྩ་མ་གཏོང་ཡ་གི་བཀག་འགོག་བྱེད་རྒྱུ། ལྷག་པར་དུ་ཨ་རི་གི་སྲིད་འཛིན་ཡར་སླེབས་དུས་ཨ་ནི་འཛམ་བུ་གླིང་གི་ད་ཆི་ཟེར་དགོས་ཅིག་རོགས་སྐྱོར་བྱེད་བསྡད་པ་དེ་ཚོ་ཧ་ལས་པ་ཤུགས་ཆེན་པོ་སྐྱེས་སོང་ནས་རེད་བ། དེ་ཡིན་ཙང་པ་ད་དེ་འདྲ་གི་ནང་ལོགས་ནས་དམིགས་ཡུལ་གཅིག་དེ་ད་ལྟ་གི་ཚན་རིག་བརྟག་དཔྱད་ཁང་དེ་ཚོ་ནང་ལོགས་ནས་སྤྲང་མོ་འདི་འདྲས་མ་རྩ་གཏོང་ནས་དེ་ཚོ་གི་མཇུག་འབྲས་དེ་འདྲ་ཡིན་ན་ཧ་ལས་པ་གི་ཉེན་ཁ་ཆེན་པོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་ཚུལ་མོ་རང་གིས་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ད་གནད་འགག་གཞན་པ་གཅིག་ག་རེ་བཤད་ཡོང་འདུག་ཟེར་ཙང་མ་མོ་གིས་ད་ཇོ་བྷའི་ཌེན་གི་སྲིད་གཞུང་སྐོར་ཟེར་ལ་ཡིན་ན་ཨ་ནི་དཔལ་དུ་ཨ་མི་རི་ཀ་ལ་ཨ་མི་རི་ཀ་གི་མི་མང་དེ་ཚོ་ལ་མགོ་སྐྱག་རྫུན་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཡོད་ཚུལ། དེ་ནས་དེ་དང་མཉམ་དུ་ལས་སྐབས་དེ་དུས་ཀྱི་སྲིད་གཞུང་ལ་རོགས་པ་བྱེད་མཁན་གྱི་དབང་ཆ་ཆེན་པོ་ཡོད་མཁན་མི་དེ་ཚོ་གིས་ཡིན་ན་དབང་ཆ་ལོག་སྤྱོད་བྱས་ནས་དེ་ནས་དེ་འདྲའི་ཧ་གོ་མཁན་དེ་འདྲའི་མི་མང་ལ་མར་གོ་རྟོགས་སྤེལ་མཁན་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཉེན་བརྡ་གཏོང་རྒྱུ། དེ་ནས་དེ་ཚོ་གི་རིགས་ཡིན་ན་ཨ་མི་རི་ཀ་རྒྱལ་ཚོང་པ་གི་ལས་ཀ་ལས་མཁན་རེད་ཟེར་ནས་དེ་འདྲ་གི་ཞྭ་མོ་ནག་པོ་གཡོག་རྒྱུ་གི་ཐོག་ནས་ཚང་མ་ཁ་བཀབ་ནས་ཁ་བཀབ་པ་མ་ཟད་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ད་ལྟ་གི་བརྟག་དཔྱད་ཁང་འདི་ཚོ་ལ་མ་རྩ་སྤྲང་མོ་གཏོང་བསྡད་རྒྱུ་བཙུགས་བསྡད་རྒྱུ་དེ་ཚོ་རྩ་བ་ཉིད་ནས་ཡོད་མ་རེད་ཟེར་གང་ལྟར་དེ་འདྲ་གི་སྐྱག་རྫུན་བཤད་ཡོད་ཚུལ། དེ་འདྲ་གི་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་གནད་འགག་ཆེ་ཐུག་ཡོད་རེད་ཟེར་ཙང་མ་ད་འགྲོ་སོང་གཏོང་དགོས་ཡ་དེ་ཚོ་དེ་ཨ་མི་རི་ཀ་རང་གི་མི་མང་གི་ཐོག་ལ་ཅིག་གཏོང་བ་ཡིན་ན་ཧ་ལས་པ་གི་ཕན་ཐོགས་ཆེན་པོ་ཡོད་བསྡད་པ། ད་དཔེར་ན་ཆ་བཞག་ན་རྒྱལ་ཁབ་ཅིག་ནང་ལ་སྐུ་འདྲ་ཧ་ལས་པ་གི་ཆེན་པོ་སྤྲང་མོ་དེ་འདྲ་ཅིག་བཟོས་དེ་ལ་འགྲོ་སོང་ཧ་ལས་པ་གི་ཕ་ད་ཐེར་འབུམ་མང་པོ་ཞིག་གཏོང་ནས་དེ་འདྲ་ཅིག་བཟོས་པ་ཡིན་ན་ད་དེ་སྐུ་འདྲ་ཅིག་རེད། དེ་ལ་དོན་ངོ་མ་གི་ཅིག་ཕན་ཐོགས་དང་དགེ་མཚན་འདྲ་ཅིག་ཅི་ཡོད་ཟེར་ན་གང་ཡང་ཅིག་མེད་པའི་དོན་སྟོང་པ་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ་གི་དངོས་ཡོད་གནས་སྟངས་རེད། ད་དེ་ལ་དེ་འདྲ་ཅིག་མ་གཏོང་བ་བྱས་ཨ་ནི་དེའི་གི་དངུལ་སྒོར་མོ་ཕོན་ཆེན་འདི་ཁ་ཡོད་ལག་ཡོད་ཀྱི་རྒྱལ་ཁབ་ནང་ལོགས་ཡོད་པའི་གི་སྐྱོ་བོ་དེ་ཚོ་ལ་ཨ་ནི་ཅིག་རོགས་སྐྱོར་བྱས་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་གི་བྱ་བ་ལས་ཐུབ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ནི་ལབ་རེད། འོ་དེ་ནང་བཞིན་གི་དཔེ་འདྲ་ཆ་བཞག་ན་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་གི་ངོས་ནས་འཛམ་གླིང་ནང་གི་རྒྱལ་ཁབ་30ཙམ་ནང་ལོགས་ལ་ཡོད་པའི་གི་ཚན་རིག་གི་བརྟག་དཔྱད་ཁང་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་མ་རྩ་ཁོ་རང་ཚོ་གི་རོགས་སྐྱོར་བྱས་བསྡད་ཡ་མ་རྩ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཕར་ཐེར་འབུམ་མང་པོ་བྱས་བསྡད་པ་དེ་འདྲ་ཅིག་མི་འདུག་ད་གྲངས་ཀ་ངེས་ཅན་ག་ཚོད་ཡིན་མིན་དེ་ད་ལྟ་གནས་ཚུལ་ཐོན་མེད་པའི་གི་དེ་འདྲའི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་འདྲའི་མང་པོ་ཅིག་རོགས་སྐྱོར་བྱས་ཡོང་དུས་འདི་ཚོ་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་འཛམ་གླིང་ནང་ལ་ཧ་ཅང་གི་ཉེན་ཚབས་ཆེ་བའི་གི་ནད་གཞི་དེ་འདྲ་དང་འབྲེལ་བའི་གི་ཐོག་ནས་བརྟག་དཔྱད་བྱེད་ཀྱི་ཡོད་པ་མ་ཟད་ནད་གཞི་དེ་ཚོ་གི་རིགས་དེ་ནས་དེ་འདྲ་གི་རིགས་ཀྱི་བརྒྱུད་ནས་བཟོ་གི་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་སྔོན་མ་མི་འགའ་གིས་ན་ད་ཡོངས་གྲགས་ཐོག་ནས་བཤད་པ་ཡིན་ན་ཁོ་བིད་ལབ་ཡ་འདི་ཏོག་དབྱིབས་ནད་ཡམས་ཟེར་ཏེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་དེ་ཡོངས་གྲགས་འདྲ་ཅིག་རེད། དེ་ལས་རེད་དེ་ཡིན་པས་ནས་མི་འགའ་རེ་གིས་ཡིན་ན་འདིའི་ཐོག་མ་འབྱུང་ཁུངས་འདྲ་དེ་ཡིན་ན་ཨ་ནི་bat ལབ་ནས་ཙི་ཙི་སྒང་པོ་འདི་ནས་འབྱུང་ནས་འདི་ཚོ་རིགས་དེ་ཨ་ནི་ས་ཆ་གཅིག་ལ་ཧ་ལས་པ་གི་ཤུགས་ཆེན་པོ་མཉམ་དུ་མྱངས་ནས། དེ་ནས་མྱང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 ས་ད་དེ་འདྲ་གི་གནས་སྟངས་མང་པོ་ཅིག་གི་འོག་ནས་ཨ་ནི་དེ་འདྲ་ལས་འཕྲོས་ནས་ནད་ཡམས་དེ་ཁྱེར་རེད། དེ་འདྲ་མྱངས་ས་དེ་ཡིན་ན་གཙོ་བོ་ཨ་མི་རི་ཀ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གླེང་གཞི་མང་པོ་འདྲ་ཅིག་ཆགས་བསྡད་པའི་གང་ལྟར་དེ་འདྲ་གི་ཡོད་དེ་ལས་དེ་ཡིན་ཙང་མ་དེ་ཚོ་རིགས་དེ་ ད་ཚན་རིག་གི་བརྟག་དཔྱད་ཁང་ལ་འབྲེལ་བ་བྱེད་ཆགས་རེད་ཟེར་ཙམ་པ་ཁོང་ཚོ་གི་དེ་འདྲ་གི་ཞིབ་འཇུག་དྲང་མོ་བྱས་ཡོང་དུས་ཞིབ་འཇུག་བྱས་ནས་དེ་ནས་དེ་ཚོ་ལོག་ནས་ནད་ཡམས་མང་པོ་ཞིག་ཆོད་ནས། ད་ནད་ཡམས་མང་པོ་ཆགས་འོང་དུས་དེའི་གི་དེ་ནང་ལོགས་ལ་ཡོད་པའི་གི་མི་ན་ནས་དེ་ནས་ཕྱི་ལོགས་ལ་ཁྱབ་ནས་ད་དེ་འདྲའི་གི་ཉེན་ཁ་ཆེ་བའི་གི་དེ་ནས་ལས་ཀ་མང་པོ་ཞིག་ཡོང་ནས་འདི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་གི་དེ་འདྲ་གི་ཆི་ཟེར་དགོས་རུང་ནད་ཡམས་དྲང་མོ་ཁྱབ་རྒྱུ་གི་འབྲེལ་བའི་ཐོག་ནས་གནད་དོན་ཆགས་ཡོད་ནས་འདི་རྩ་བ་ཉིད་ནས་དགེ་མཚན་མེད་པའི་གི་གནད་དོན་ཡིན་པ་མ་ཟད། ད་ང་ཚོ་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན་ད་དམིགས་བསལ་གྱི་སྲིད་དོན་གྱི་བཟང་སྤྱོད་ཀྱི་ཆ་ནས་Political Ethics ལོ་ཡང་འདི་འདྲ་གི་ཐོག་ནས་བཤད་པ་ཡིན་ན་དེ་ནས་ད་ལྟ་གི་ཚན་རིག་བརྟག་དཔྱད་ཁང་དེ་ཚོ་ནང་ལོགས་ཡིན་ན། སེམས་ཅན་ཧ་ལས་པ་གི་མང་པོ་ད་ཚེ་སྲོག་བཅད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་ཚོ་ཨ་ནི་ཆི་ཟེར་དགོས་ཀྱི་བརྟག་དཔྱད་བྱས་ནས་ལྷག་པར་དུ་ཙི་ཙི་དེ་ཚོ་བརྟག་དཔྱད་བྱས་ནས་ཙི་ཙི་དང་དེ་ཚོ་གི་ནང་གི་བྱ་ལས་དེ་ཚོ་ཡིན་ན་འགྲོ་བ་མི་དང་འདྲ་མཚུངས་ཀྱི་མང་པོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་ཚོ་ཚན་རིག་བརྟག་དཔྱད་ཁང་དུ་ནང་ལ་ཨ་ནི་བརྟག་དཔྱད་བྱས་ནས་ད་བརྟག་དཔྱད་བྱས་ཡོང་དུས་ཁ་ཤས་མ་བསད་པ་བྱས་གློག་དེ་ཚོ་འདྲ་མི་འདྲ་བཅུག་ནས་ཧ་ལས་པ་གི་གསོན་ཉེན་ཡོང་བཅུག་གསོན་ཉེན་ཡོང་བཅུག་ལ་དེ་གསོན་པོ་གོ་སོང་ད་སྡུག་བསྔལ་ཞེ་པོ་ཅིག་མྱངས་བཅུག་ཤི་ཤི་མ་ཐུབ་པ་བྱས་ད་དེ་འདྲ་གི་རིགས་ཧ་ཅང་གི་ཆེན་པོ་ཡོད་བསྡད་པ་རེད། དེ་ཡིན་ཙང་མ་ད་དེ་ཚོ་རིགས་འདྲ་ཡིན་ན་རང་བཞིན་གྱི་སྲིད་དོན་གྱི་ཆི་ཟེར་དགོས་རུང་རྩ་བའི་གི་བཟང་སྤྱོད་དང་རང་བཞིན་གྱི་འགལ་བ་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཡིན་ལུགས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཆི་ཟེར་དགོས་རུང་ད་གནས་ཚུལ་ཕྱི་ལ་གྱར་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ཡིན་ཙང་མ་དེ་གནས་ཚུལ་ཕྱི་ལ་གྱར་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་ཚད་མཐོ་བའི་གི་སྔོན་མ་གི་སྲིད་གཞུང་འདི་གི་སྐོར་སུ་ལས་གསང་ཉར་བྱས་པའི་གི་གནད་དོན་ཅིག་ཡིན་ཚུལ་གང་ལྟར་དེ་ད་དེ་ཕྱི་ལ་དེ་འདྲ་གྱར་འོང་དུས་ད་དེ་ཧ་ཅང་གི་སྤྱི་ཚོགས་ནང་ལོགས་གླེང་གཞི་ཆེན་པོ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་དེ་འདྲའི་གི་དགེ་མཚན་མེད་པ་དང་འཛམ་བུ་གླིང་ནང་གནོད་ཆེ་བའི་གི་ལས་ཀ་བརྟག་དཔྱད་བྱེད་རྒྱུ་དེ་འདྲ་ལ་འགྲོ་སོང་ཆེན་པོ་དེ་འདྲ་གི་གཏོང་རྒྱུ་ཐོག་ནས་ཡིན་ན་འགྲོ་སོང་འཕྲོ་བརླག་དང་དེ་ནས་དེའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཆེན་པོ་བཟོ་རྒྱུ་ཆགས་འོང་དུས་དེའི་ཧ་ཅང་གི་ཆི་ཟེར་དགོས་རུང་ཅིག་ད་ཅི་བསམ་བློ་གཏོང་དགོས་ཀྱི་གནད་དོན་གྱི་རང་བཞིན་ཆགས་བསྡད་པའི་ཟེར་གང་ལྟར་དེ་འདྲ་ཅིག་གསང་བ་ཕྱི་ལ་གྱར་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འདི་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་དུ་ད་ནས་གསར་པ་ཤེས་རྒྱུ་རིགས་བསྟན་བསྡད་ཡོད་སོང་ལོ། དེ་འདྲ་ཡིན། ཐུགས་རྗེ་ཆེ།